བོད་པ་ཁྲོམ་ས་འདུག་འོ་དེ་ནང་འཛུལ་ཡོད། འོ་དེ་ནང་ལ་ཡག་པོ་སི་ཊལ་བྱེད་ད། འདི་རེད་ལ། འདི་འདི། ཨོ་ཁེ། དེ་ཚོ་ང་། ཨོ་ཁེ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back། ད་དེང་ཨིན་ཇི་རྒྱག་མེད་ད། ཨ་ནི་ག་ལ་འོ་རེད། གཟིགས་མོ་བ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཞན་པ་མི་གི་གཟིགས་མོ་ཟེར་གི། ཨ་རེ་ང་བོད་སྐད་དེ་རྒྱག་ཤེས་མི་འདུག་ར། དགོངས་དག་ར། ཊ་རའི་བྱེད་ཀྱི་ཡོད་ར། ཐབས་ཤེས་བྱེད་ཀྱི་ཡོད། ཐབས་ཤེས་ལ་ཊ་རའི་བྱེད་ཀྱི་ཡོད་ར། གཟིགས་མོ་བ་གཟིགས་མོ་ཟེར་གི་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རང་ཚོ་ཚང་མ་བདེ་པོ་ཡིན་གྱི་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ང་ཚོ་ནང་མི་ཚང་མ་བདེ་པོ་བདེ་རྐྱང་རེད། ཨ་ནི་བདེ་ཡང་དང་ཌོ་ལར་དང་ཚང་མ་ང་ཚོ་ཚོང་རྒྱག་འགྲོ་སོང་། ང་ད་ལྟ་དེ་ལ་རམ་ས་ལ། Oh, no, I am back ལ་ཡ་ཅོ་རང་མོ་ཉི་ལ། I am back to Bir. ད་ལྟ་ང་རྡ་རམ་ས་ལ་འགྲོ་འདོད་ཡོད་ར། རྡ་རམ་ས་ལ་ལ་ག་ཅི་ག་འགྲོ་འདོད་ལབ་ན། རྩམ་པ་རྒྱག་ག་འགྲོ་འདོད་ཡོད། ངའི་གྲོགས་པོ་ཞིག་ཁ་སང་ངས་སྔོན་མ་བི་ཌིའོ་ནང་མཐོང་ཚར་གྱི་ར། ཁ་སང་རང་ཚོ་མཐོང་མེད་པ་ན་དེ་རིང་ངས་སྟོན་དགོས་ར། ཨ་ནི་ངེད་ཀྱི་རྩམ་པ་དེ་རྡ་རམ་ས་ལ་ལ་ཡོད་རེད། ག་པར་ཡོད་ལབ་ན་ངས་ས་ཆ་དེ་སྟོན་དགོས་ར། ཨ་ནི་གཙུག་ལག་ཁང་གི་འགྲམ་ལ་ཡོད་རེད། ངའི་གྲོགས་པོ་མིང་ལ་སྦྱིན་པ་རེད། ཁོ་རང་གི་ཚོང་ཁང་ཆུང་ཆུང་ཅིག་ཡོད་རེད། འོ་དེ་ནང་ལོགས་ལ་ངས་རྩམ་པ་བཞག་ཡོད་རེད། ཁོ་རང་གི་ཚོང་ཁང་ནང་ལོགས་ལ་བསང་སྤོས་བོད་པའི་རིགས་ཚང་མ་རེད་ཡ། བོད་པའི་ཅིག་ད་དགོས་ཡ་ཅ་ལག་ཅིག་ཡོད་ར། བསང་ཕྱུར་ར་རྩམ་པ། ད་བོད་པའི་གི་ཅིག་ལ་ཡོད་ར། མང་ཚང་མ་ཡོད་རེད་ར། ཨ་ནི་འོ་ཙི་ད་གི་སྟོན་གོ། ཨ་ནི་རེད་ཀྱི་རྩམ་པ་ཀི་ལོ་200་ཙམ་ཁྱེར་དུས་མཉམ་དུ་དེ་རིང་ཞག་ཏུ་བྱོས་ལ། རྡ་རམ་ས་ལ་ལ་འདི་འདུག་ལ་ཁ་ལོག་རེད། ཊི་པ་ལ་ཡོད་ཀོན་སར་ཊི་ཚུགས་འདུག་ཨ་ནི་བོད་པའི་གི་ཅིག་ད་ནམ་རྒྱུན་རྡ་རམ་ས་ལ་ལ་ལྷག་དཀར་སྒོར་གཞས་འཁྲབ་བསྡད་མཁན་ཚོ་ར། ཁོ་རང་ཚོ་གི་ཅིག་ཁོ་རང་ཚོ་གུ་རུབ་ཀྱི་ཅིག་བཟོས་འདུག་ར། ཁ་ལོག་རེད། ཀོན་སར་ཊི་ཚུགས་འདུག་འོ་དེ་ཁོ་རང་ཚོ་ད་འོ་དེ་ལ་ཨ་ནི་ད་གཞས་ཞབས་བྲོ་མང་པོ་སྤེལ་འདུག་ལ་སོ་ར། ཨ་ནི་ཕལ་ཆེར་ལེའུ་20་30་ཡོད་ས་རེད་ངས་བསམ་ན་ར། ད་ཨེན་ཊི་ལ་སྒོར་མོ་200་ཙམ་མི་གཅིག་ལ། ཨ་ནི་ཕར་འགྲོ། ད་ནི་དེ་གོ་ས་ཡང་མི་ཙམ་གོ་རྒྱུ་རེད། ད་ནི་ཕར་འགྲོ། ཨ་ནི་ང་རང་ལྟ་ཡ་ཡིན་ར་ག་ཚོད་འདུག་ཨ་ནི་ངས་འདི་དུས་on the spot ངས་རང་ཚོ་འགྲེལ་བཤད་རྒྱག་དགོས་ར། ད་ལྟ་ང་རང་ཨམ་ཅོག་ལ་ཧར་གོ་མི་གཅིག་ལ་སྒོར་མོ་200་ལ། འོ་འདི་རེད་ཅེ་ཨེན་ཊི་ཡོ། ཨ་ནི་ཡག་པོ་སྤེལ་འདུག་ཧང་སང་། དེང་སང་ཁ་ལག་ནི་བོད་གཞས་དེ་ཡག་པོ་སྤེལ་ཡག་དར་གི་འདུག་ཨ་ནི་མཉམ་དུ་སྒོར་གཞས། ཨ་མ་མ་མ་ཡོད་ཀྱི་འོ་འདི་གར་ང་རང་མཉམ་དུ་ང་རང་ཡང་སྒོར་གཞས་ཧང་སང་ཡ་དགའ་བོ་ཡོད་ར། ད་ང་མང་པོ་སྐད་ཆ་ད་སྐད་ཆ་མང་པོ་མེད་པ་བཤད་ར། བོད་སྐད་འདི་ང་ཧང་སང་གི་ག་ལེ་ག་ལེ་ཡར་རྒྱས་བཏང་ཡ་ད། ཡ་ཡ་ཨ་ནི་ངས་དེ། ཨ་ནི་དེ་ལྟ་བ་དེ་མོ་ཊ་དེ་ཁོ་ཅིག་རེད། ངའི་ཊི་བེཊ་རྡོ་རྗེ་ཅིག་མོ་ཊ་རེད་ར། ཁོ་མོ་ཊ་ནང་ངས་རྩམ་པ་བླུགས་ཡོད། འདི་ནང་ལ་རྩམ་པ་བོ་རི་འདི་གི་ཆུང་ཆུང་ནང་ལ་རྩམ་པ་བོ་རི་གསུམ་ཡོད་རེད། ཨ་ནི་དེ་ལ་དོ། རྩམ་པ་བོ་རི་གཉིས་དེ་བཞག་ཡོད། དེ་ལ་ངས་རྒྱགས་པ་འདི་ར་ཚིག་མི་ཚོ། ཨ་ནི་མོ་ཊ་བཏང་མཁན་ང་རང་རེད། རྡོ་རྗེ་མདུན་ལ་འཇོག་རེད། ཨོ་མཉམ་དུ་ལ་ཡ་གཅིག་ལ་ཡོད། དེ་རིང་ལམ་ཁ་འགྲོ་དུས་ཙམ་པ་ཞག་ཏུ་ཞིག་ལ་ང་ཚོ་གི་ད་གྲོགས་པོ། ང་ཚོ་གི་ཡུ་ཊུབ་པར་ག་ཅིག་ད་པ་ཝ་ལབ་དགོས་ར། ད་ཁ་ལོར་ཡུ་ཊུབ་པར་ག་ཅིག་གུ་རུ་ཇི་ལབ་དགོས་ར། ད་ཐུག་སོ། འོ་དེ་སུ་རེད་ལབ་ན་རང་ཚོ་གི་ད་ཁེངས་སྐྱེ་བ་དེ་གི་རེད། སྟེང་བ་སྟེང་བ་ར་དང་ཤོ་བ་ར་ཨབ་ན། རྒྱ་བོ་བའི། ཨོ་བཀྲ་ཤིས་བདེ་ལེགས། རྒྱ་བོ་བའི་ཨབ་ན་གུ་རུ་ཇི། ད་དེ་རིང་ང་ཚང་མ་དེ། ཅིག་ལ་དེ་ད། བདེ་པོ་བདེ་རྐྱང་རེད། ད་གནམ་གཤིས་སོབ་སོབ་རེད་ཤག་དེ། རྟ་དེ་རྟ་དེ་མར་སྟོན་རོགས་འགྲོ་འདོད། ད་ང་ཚོ་ཚང་མ་དྷ་རམ་ས་ལ་ལ། དྷ་རམ་ས་ལ་རེད། ཨ་ནི་ལམ་ཁ་མཐོང་སོང་། དགའ་པོ་བྱུང་སོང་། ཇ་ཞིག་འཐུང་འདོད་ཡོད། ཇ་ཞིག་འཐུང་འདོད་ཡོད་ང་ཚོ་ཚང་མ། ཨོ་ཁེ། ཨ་ནི་མཉམ་དུ་དེ་ཚེ་རིང་ཕུན་ཚོགས་ཡོད་རེད། ཟླ་བ་སྒྲོལ་མ། ད་ཁོ་ཟླ་བ་སྒྲོལ་མ་ག་ཅིག་ར། ཟླ་བ་སྒྲོལ་མ་ར། ཨ་ནི་ཟླ་བ་སྒྲོལ་མ་ག་ཅིག་ད་བི་ཌིའོ་ལས་འགྲོ་ཡོད་ར་ཟེར། ཨ་ནི་ཨེན་ཊར་ཊེན་མེན་ཊི་འདི་དཀྱིལ་མ་ལ་ཁོང་ཚོ་གཉིས་ཀྱིས་ལབ་ན་ཁྱོད་རང་ང་ལ་ཤོད་ལབ་ཟེར། ཨ་ནི་ང་ཡ་ཅིག་བཤད་ན་ལས་ཡ་ཡོད་ར་དེ་ནང་ལ། ཨ་ནི་མཉམ་དུ། དེ་པ་རྡོ་རྗེ་ཁོ་རང་ནམ་རྒྱུན་ནས་སི་ཊ་གདོང་མ་མང་པོ་སྟོན་ཡ་སྟོན་མ་མཚམས་མཚམས་སྟོན་ཡ་སྟོན་གྱི་རེད་ཡ། ཨ་ནི་ཁོང་ཚོ་སྤུན་ཀྱག་གཉིས་ཀྱི་ཅ་ནེལ་རེད། དེ་པ་རྡོ་རྗེ། ཨོ་ཁེ། དེ་ད་ཇ་བཏུང་དུས་ད། རྒྱ་གར་ལུང་པ་ཇ་ག་རམ་ཅ་ལ་ཡ་ཇ། ཨེ་ག་རམ་ཅ་གི། ཀ་རག་ཅ། ཀ་རག་ཅ། ཨོ་ཁེ། ད་ད་ལྟ་ཆུ་ཚོད་11་ཟིན་འགྲོ་འདུག་ཕྱི་ལོགས་རྒྱབ་ལོགས་དེ་སྐད་དཔེ་ཚ་པོ་འདུག་ཡ་དེ་ང་ལ། ཨ་ནི་ད་ལྟ་རྒྱལ་པོ་པ་མཉམ་དུ་ཇ་བཏུང་། ནམ་རྒྱུན་ནས་སི་ཊ་ཐུག་ཡ་རག་མ་རེད། ཁ་ལ་ནི་ཁོ་རང་ཧང་སང་ཡ་བི་ཟི་མེན་རེད་ར། ཨེ་གཅིག་ལ་ད་ལྟ་ག་པར་འགྲོ་གི། ད་ལྟ་ག་པར་འགྲོ། ད་ལྟ་དྷ་རམ་ས་ལ་ལ་འགྲོ་ཡ་བྱེད། ང་ལས་ཀ་ཁ་ཤས་བྱོས། ཨ་ནི་ཞག་ཏུ་ཞོར་ལ། དེ་རིང་གཅིག་ག་ལ་སྒོར་གཞས་འགྲོ་བྱིན་ས་རོ། ཨ་རེད། སྒོར་གཞས་ཀྱི་འདི་རེད་ཤག་ཨ་ནི་འོ་འདི་ལྟད་མོ་ལྟ་ག་འགྲོ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་སོབ་སོབ་རེད་ད་ཚང་མ། འདི་སི་ཊལ་འདི་རེད། སི་ཊལ་འདི་ར་ཚང་མ་ལ། སོབ་སོབ་རེད། འདི་སི་ཊལ་འདི་ར། རྒྱལ་པོ་པ་ཨེ། ཐམ་ནེལ་འདུག་ཐམ་ནེལ། འདི་སྐད་ཆ་ད་རྒྱལ་པོ་པ་སི་ཊལ་བྱེད་ད། འདི་རེད་ལ། འདི་འདི། ཨོ་ཁེ། དེ་ཚོ་ང་ཡི་དེ་འོ་བྱེད་ཀྱི་འདུག་དམ་ལམ་སང་འོ་དེ་བྱེད་ཀྱི་ཡོད། ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཀོ་པི་རའིཊ་ཊིག་ད་གི། ཀོ་པི་རའིཊ་ཊིག་ད། ཀོ་པི་རའིཊ་ཊིག་ལ་ཟེར། ཨོ་ཁེ། ད་སྐད་ཆ་མང་པོ་མེད་པ་བྱེད་ར། རང་ཚོ་སྐད་ཆ་མང་པོ་བཤད་ན་ཡང་བོར་ཟ་འགྲོ་རེད། རྡ་རམ་ས་ལ་འགྲོ། རྩམ་པ་དེ་ཕར་ཟ། ཉིན་མོ་ཕར་ལ་ཟ། ཨ་ནི་ནང་ལ་ངའི་ཨ་མ་ནང་ལ་དེ་ཟེར་མེད་རེད་ཅི་རོ། ཨ་ནི་དགོང་དག་ཆུ་ཚོད་5་པ་ཟེར་ཕལ་ཆེར་སྒོ་ཕྱེ་དེ་འགོ་བཙུགས་ཀྱི་ཡོད་ས་རེད། ཕར་འགྲོ། ཨ་ནི་རང་ཚོ་བསྟན་འོ་ར། ཨོ་ཁེ། ཡག་པོ་བ་ལག་པ་ཅིག་བྱེད་དོ། ཨེན་ཌིང་དེ། ཨོ་ཁེ། ཚང་མ་ལོ་ལ་ག་ལ་ཐུག་ལ་ཡ་རེད། ཊི་པལ། ཊི་པལ་ཐུག་རོགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ངེད་ཀྱི་རྩམ་པ་དེ་བསྡད་ཡོད། ཁོ་རང་ཚོ་ཡོད་རེད་ཡ། ཁོ་རང་མིང་ལ་སྦྱིན་པ་རེད། ངའི་གྲོགས་པོ་ཡོད་ན་མེད་ན་རེད། ད་ང་ཚོ་གཉིས་པར་ཊི་ནར་བྱས་ནས་ཕལ་ཆེར་ལོ་ག་ཚོད་འགྲོ་གི་རེད། ལོ་8་འགྲོ་གི་ར། ལོ་8། ངེད་ཀྱི་རྩམ་པ་དེ་ཁོ་རང་བལྟས་དེ་འོར་སྙེ་མ་ནི་ཡ། ཨ་ནི་མི་ཡག་པོ་རེད། ད་རྡ་རམ་ས་ལ་ལ་ངོ་མ་ཤེས་མཁན་ཡོད་མ་རེད། ཕེ་མ་སི་རེད་ར། ད་ཡག་ག་དེ་རེད། ད་ཕེ་མ་སི་འདུག་དེ་མ་རེད། ད་ཡག་ག་ཟེར་ཡ། ཁོ་རང་སྙེ་མ་མང་པོ་བསྡད་ཚར་ར། ཨ་འདི། ད་དེ་རིང་ཡོད་ན་མེད་ན་འདི་ཡོད་ལ་ས། ཨོ། གངས་ལྗོངས་ག་རེ། བྲོ་ར་ཁྲ་མོ། གངས་ལྗོངས་བྲོ་ར་ཁྲ་མོ་དགོང་ཚོགས། ཨ་ནི། འདི། ད་ཁོ་རང་ཕལ་ཆེར་མེན་ཧི་རོ་ཡིན་པ་འདྲ་བོ་འདུག་ར། དེ་ན་ཚ་བང་བྱས། ད་འདི་ཚོ་ཁོ་ཚོ་གི་འདི་ཟེར། གུ་རུབ་ཅིག་ཡོད། གཞས་འཁྲབ་མཁན་གུ་རུབ་ཅིག་ཡིན་ས་རེད། ཨ་ནི་མཉམ་དུ་བསྟན་འཛིན་མེ་རི་ཀོ་ལགས་འདུག་ཨ་ནི་དེ་ལ་ད་འདི་ན་མང་པོ་འདུག་ར། ཕལ་ཆེར་གཞས་འཁྲབ་རོགས། ད་འདི་གྲོགས་མོ་མཁའ་འགྲོ་རུ་ཁག་དབང་འགྲོ་རུ་ཁག་ཨ་ཙེ་མ་ཚོགས་པ། ཨ་ཙེ་མ་ཚོགས་པ། ཨ་ཙེ་མ་ཚོགས་པ་ཟེར། ཨ་ནི་དེ་ཆི་ཆི་ཞབས་བྲོ་གླིང་། སྤྲོ་སྐྱིད་ཞབས་བྲོ་གླིང་། སྤྲོ་སྐྱིད་ཞབས་བྲོ་གླིང་ཟེར་ར། མཁར་ཆུང་གཞས་པའི་རུ་ཁག་ཨ་ལ་ཟེར། ད་དེ་སྤུ་གུ་གུ་རུབ་ཟེར་རེད། སྤུ་གུ་ཆུང་བ། བོད་ཀྱི་བུ་མོ་ཆུང་ཆུང་། ཨ་ནི་ཊའི་མིང་འདི་ལྟ་ད། ཨ་ནི་འདི་ཟེར་ར། ད་མེན་འདི། ཏ་རིག་30་རེད་དོ། དེང་ཏ་རིག་30་རེད། ཨ་ནི་ཊའི་མིང་འདི་ད་ཆུ་ཚོད་6་པ་ནས་ཆུ་ཚོད་8་པ་བར་དུ་ཁོང་ཚོ་ཁོ་རང་ཚོ་གཞས་འཁྲབ་མཁན་ཟེར་ཡོད། འཁྲབ་པ་ཟེར་ར། ཨ་ནི་ཆུ་ཚོད་11་མ་རེད། 8་པ་ནས་11་བར་དུ་འདིར་ཟེར་མི་མང་ག་ཅི་ད་སྒོར་གཞས་ཡོད། ད་མི་མང་སྒོར་གཞས་འཁྲབ་པ་ཟེར་ལེ། ཧན་མཉམ་དུ་གཅིག་བྱས་ན་ང་ཡང་འཁྲབ་པ་ཡིན་ར། དུས་ཚོད་རག་ན། ཨོ་ལེ་ཟེར། ནས་ཀུན་རྫོབ་པའི་ནུས་པ་ཡོད་རེད། དེང་དེ་རིང་ཁོ་ཟིང་ལ་ཡང་ལ་ཟེར་ར། དེ་བས་རྡོ་རྗེ་དང་ཁོ་སྤུ་གུ་གཉིས་གསུམ་ཟེར་ར། ཨོ་ཁེ། ད་ཁ་ལག་ཟ་ག་འགྲོ། ཨ་འདི་ཚེ་ལ་ཕར་འགྲོ་ཡིན་པ། ཁ་ལག་དང་པོ་གཉིས་ཟ་ག་འགྲོ་ཡིན། གྲོད་ཁོག་འོད་ཏོག་ཙམ་མགོ་ཡུ་འཁོར་འགྲོ་བྱེད་འདུག་ར། ད་འདི་ཚེ་ལ་ནི་གཙུག་ལག་ཁང་འགྲོ། དགོན་པ་གནས་སྐོར་ཅིག་རང་ཚོ་ཁྲིད་བསམ་ཟེར་ར། ཨོ་ཁེ། ཡ་ཡ། འདི་ངའི་བོ་རི་ང་ལ་ལྟ་འདུག་ཨོ་ཁེ། ཨ་ནི་ད་ལྟ་ང་ཚོ་ཁ་ལག་ཟ་ག་སླེབས་ར། ཨ་ནི་དེ་རིང་གི་ད་ལན་ཆི་ལབ་དགོས་རེད། ད་ཉིན་གུང་ཁ་ལག་ལབ་དགོས་ར། ཨ་ནི་ཉིན་གུང་ཁ་ལག་གི་ད་པར་ཊི་འདྲ་བོ་དེ་ཁོ་རང་གི་མིང་ལ་ཡིན་ལ་ཟེར། ཁོ་རང་གི་དེ་རིང་ཕར་སི་ཊི་པེ་མེན་ཊི་རེད་ད། ཨ་ནི་ཕར་སི་ཊི་པེ་མེན་ཊི་གི་བི་ཌི་ཡོ་དེ་ཡོད་ར། ཁོ་རང་གི་བི་ལོག་ནང་སླེབས་ཀྱི་རེད། གལ་སྲིད་རང་ཚོ་ལྟ་མེད་པ་ན་ད་རུང་བྱེད་ར། ཊི་པལ་རྡོ་རྗེ་སའིཌ་ཆ་ཆོག་ར། ཨ་ནི་ཕར་སི་ཊི་པེ་མེན་ཊི་ག་ཅིག་ད་ལན་ཆི་པར་ཊི་རེད་ལེ། ཨ་ནི་ཁོ་ཡིས་ལབ་ཟེར་ར། ཁྱོད་རང་ག་རེ་མངགས་ན་མངགས་ལབ་ཟེར། ངའི་ཐོག་ནས་ཁ་སང་ང་ཐེངས་མ་གཅིག་ལེན་ར། དེ་དུས་ཙམ་པ་དེ་ལ་ཕོབ་ཀོན་རོ་ཁ་ལག་འདུག་ར། འདིར་ད་ངས་སྟོན་འོ་ར། སྒོར་མོ་600་ཟེར་ར། མི་བཞི་སླེབས་པ་ནས་ར། ད་སྒོར་མོ་600་གཅིག་ལ་བོལ་ཆེན་པོ་ཞིག་འདུག་ར། སྒོར་མོ་600་ཟེར་ར། འོ་དེ་མི་བཞི་ལ་འདང་འགྲོ་འདུག་ཨ་ནི་མཉམ་དུ་ཀྲིང་མོ་རེ་རེ་ང་ད་མི་བཞི་ཡིན་ན་ཡ། གྲོད་ཁོག་ཡོད་ཡག་པོ་རྒྱག་སྒོར་མོ་1000་ལ་ཡ། འདིར་བྱས་ཏེ། Boiled chicken in hot chili བྲིས་འདུག་སྒོར་མོ་600་དག་པོ་འདི་ཡོད་བཞིན་པ་འདུག་འོ་འདི་ང་ཡིན་པ། ཨ་ནི་མཉམ་དུ་ཅི་ལི་ཅི་ཀན་ཅིག་ཟ་གི་ལ་ཁོ་རང་ལབ་པ་ཡིན་ན། ད་ལྟ་ཅི་ལི་ཅི་ཀན་ཌམ་སི་ཊིག་ལ་འདུག་སྒོར་མོ་260་ཞིག་ར། འོ་དེ་ཟ་ཡ་མཉམ་དུ་ཨ་ནི་ཀྲིང་མོ་རེ་རེ་ང་ཡིན་པ། ཨ་ནི་ཁ་ལག་འདི་རང་རེད། སིམ་པལ་ཅིག་ཟ་ཡ་ར། ཨ་ནི་རྗེས་ལ་ང་ཚོ་སྒོར་གཞས་ལྟ་ག་འགྲོ། ཁོ་རང་ཅིག་ཕར་སི་ཊི་པེ་མེན་ཊི་ག་ཅིག་འདི་རེད་ལ་ད་ག་ལ་འོ་རེད། ཨ་ནི་དེ་རིང་ཁོ་རང་ཡ་སེམས་པ་ཧང་སང་སྐྱིད་པོ་འདུག་ལ། སེམས་པ་སྐྱིད་པོ་འདུག་ཀོ་པི་རའིཊ་གླིང་བ་ར་གི། ཨ་དེ་ནས། ཤེས་ཀྱི་ཕུང་དང་། ཨ་ནི་ཞེ་ན་ཚོ་ཕུང་འདུག་ཨོ་ཁེ། ད་དེ་མ་ལ་ཐོག་ཁ་ལེན་ལ་ཡི་ད། ཨོ་ཁེ། ཡ་ཡ། ཨ་ནི་ཁ་ལག་ང་སྟོན་འོ། ཨོ་ཁེ། ད་ཁ་ལག་ཟས་ས་ཚང་མ་ཆེ་ས་ར། ད་རང་ཚོ་ལ་ཅིག་དགོན་པ་ཅིག་མཇལ་བཅུག་སོང་ས། དགོན་པ་ཅིག་མ་རེད། ད་དགོན་པ་མཇལ་བཅུག་སོང་སོང་། གཙུག་ལག་ཁང་། ང་ཚོ་ཕོ་བྲང་པོ་ཏ་ལ། དེ། ཁྱེད་རང་ལ་ང་ཚོ་དེ་ལས་སོ། ཊུ་རི་སི་ཊི་དེང་སང་ཊུ་རི་སི་ཊི་མང་པོ་འདུག་ད་དེ་ས་དེང་སང་། ये रहा breakfast, lunch, dinner. དེ་པར་མ་ས། ད་འདི་ཚེ་ལ་རྩམ་པ་འོར་དགོས་རེད་ཐོག་ཁ་ལ། ངའི་ཚོང་བ་འདི་རེད། ངའི་ཚོང་བ་ལ་འོར། ངའི་གྲོགས་པོ་ཚོང་བ། चलो बेटे। ཡ་ཡ། ད་ཐོག་ཁ་སླེབས་ར་ལྟ་འོ་ར། ཀྱང་གལ་སྲིད་བི་ཌི་ཡོ་ཨ་ལའོ་ཡོད་ན་ངས་རང་ཚོ་ལ་མཇལ་བཅུག་གོ། ཨ་ལོ་མེ་ནས་ཡིན་ཅུ་ཅུ། ཨོ་ཁེ། ཨོ་ཁེ། བིའུ་ད་བིའུ་དྷ་རམ་ས་ལ་ཅི་མེག་ལོར་གན་གི་ཅི་བིའུ། ཧང་སང་སྙིང་རྗེ་མོ། ད་ང་ཚོ་ཧི་རོ་སི་བོད་པའི་ཧི་རོ་སི་དཔའ་བོ་ཐུབ་བསྟན་དངོས་གྲུབ། ད། འདི་ལག་པ་བརྐྱང་རྒྱུ་མཚན་ཧ་གོ་སོང་ག་ཡིན་ན། བོད་རྒྱལ་ལོ་ལབ་ཀྱི་རེད། ག་ལབ་དགོས་རེད། བོད་རྒྱལ་ལོ་ལབ་དགོས་རེད། ག་ལབ་དགོས་རེད། ཨོ། བོད་རང་བཙན་ལབ་ད། ལག་པ་མང་པོ་རེད་ད་སྙིང་རྗེ། ང་ཚོས་ཅི་ད་ཡོད་ན་མེད་ན་ར། བོད་པ། སྙིང་རྗེ། ཨོ་ཁེ། ཨ་མ་ཀེ་ད་ལྟ་ང་ཚོ་སྔོ་ལྡན་ཕུ་ཁ་སླེབས་ཡིན་པ། ང་རང་སྤོ་སྤོ་ལ་སྔོ་ལྡན་ཕུ་ཁ་སླེབས་ཡིན་ར་ཞྭ་ར་ཆོས་ལ། དེ་ལ་ཨ་མ་མི་མང་མི་མང་པོ་འདུག་ཡ། ཨ་ནི་དེ་ཨ་ནི་ཕྱི་ལོགས་མི་ཡ། ཇ་པ་ནིས་ཨ་ནི་ད་མང་པོ་འདུག་ཡ། ནང་པ་སངས་རྒྱས། ཚང་མ་སྔོ་ལྡན་ཕུ་ཁ་འགྲོ་འདུག་སྔོ་ལྡན་ཕུ་ཁ་འགྲོ་ཡར་བྱས་ར་སྔོ་ལྡན་ཕུ་ཁ། འདི་ནང་ལོགས་ལ་སྔོ་ལྡན་ཕུ་ཁ་རེད། ཕལ་ཆེར་རྒྱུ་མཚན་འདི་རང་ཡིན་གྱི་ལ་ཡིན་འགྲིག་གི་ཇོ། ཨ་ནི་འདུག་གྲྭ་པ་འདུག་ཨ་ལ་ཚང་མ་འདིར་བྱ། འདི་ན་བོད་པ་མི་འདུག་ནང་པ་སངས་རྒྱས། ནང་པ་སངས་རྒྱས་བྱ། ད་ལྟ་ད་དེ་ལ་ཡ་སྔོ་ལྡན་ཕུ་ཁ་ར་ས་མར། སྔོ་ལྡན་ཕུ་ཁ་ལ་ཕལ་ཆེར་མི་མང་ཁ་ལོ་རེད། མི་མང་མང་པོ་འདུག་ཨ་ནི་ཕལ་ཆེར་སྔོ་ལྡན་ཕུ་ཁ་གཅིག་ལ་མི་གཅིག་ལ་སྐར་མ་10་འགོར་གྱི་ཡོད་ད། སྐར་མ་10་15་འགོར་གྱི་ཡོད་ན། མི་དེ་ལ་50་སྟོད་ས་རེད། 50 60་ཡ། ང་ཚོ་ཡོད་འགོར་ཚར་ཡ། ད་ང་གཅིག་ཚར་ལ་འདི་ཐོག་ཁ་ལ་ཁྲིད་འགྲོ་ར་རང་ཚོ་ལ། སྔོ་ལྡན་ཕུ་ཁ་ར་ས་མར་ད་ལོ་ད་ལོ་ལ་འོ་ད་ད། དེ། ད་འདི་གསར་པ་མཐོང་ས། ཀེམ་ར་འདི་ཧ་ལོ་ཀེམ་ར་ལ་འོ་རེད། ཊི་ཝི་འགྲོ་ས། शिमला में गया था मैं। और अगर आपके साथ चलो। No, no, no. ནང་ལ་འགྲོ་ར། ནང་ལ་ཆ་འགྲོ་ར། ཨོ། འདི་ཚང་མ་དེ་ལ་མི་མང་དེ་ལ་མི་མང་པོ་འདུག་འདི་ཚང་མ་འདིར་ཟེར། ཕྱི་ལོགས་མི་རེད་འདུག་ཐའེ་ཝན་ནས་ཟེར། ཐའེ་ཝན་ཡིན་ན་ཇ་པན་ཡིན་ན་ཧང་གོ་ས་རི་ནས་ར་ནང་པར་བྱ་ཡང་མ་ཕྱིན་ནས་ར། བོད་པ་མར་ཟེར་ར། བོད་པ་ཁ་དེ་བོད་པ་དེ་འདུག་ཁང་ཁ་ཆེ་འདུག་ར། ཤོད་ལ་ཡོད་བོད་པ་འདུག་དེ། अच्छा निकले देख। ओके। ཨོ་ཁེ། འདི་ན་ཀེམ་ར་ཨ་ལའོ་རེད་ཙམ་མ། There are no shooting, no shooting, no. དེ། ཨ་པོ་ལི་སི། རྒྱ་གར་མང་པོ་དཔེ་འདུག་ད། ཊུ་རི་སི་ཧང་སང་མང་པོ་འདུག་ར། རྒྱ་གར་དབྱིན་ཇི་ད་ཕྱི་ལོགས་མི་ཡ། Вход разделяется, то есть по главным. དེ་ད་མེང་ལོར་གོན་མར་ཀེཊ། འདི་སྒོར་གཞས་འཁྲབ་ས་བྱ་བ་འདིར་ཊེག་སི་ཊའིལ། མ་ཎི་འཁོར་ལོ། མང་པོ་འདུག་ད་ང་ཚོ་ཡང་ནང་ལོགས་འགྲོ་ཡིན་པ། ནང་ལོགས་འགྲོ། ནང་ལོགས་བཏང་ར་པར་རྒྱག་གི་ཆོག་མཆན་ཡོད་ན་ནི་རང་ཚོ་ལ་བརྗེད་ཅིག་འོ། གལ་སྲིད་རང་ཚོ་ཕྱི་ལོགས་ལྟ་རྒྱུ་ཡིན་ད། འཇར་མན་འཇར་མན་ལབ་རོ། ཨོ་ཁེ། ད་ལྟ་དེ་རྒྱབ་ལོགས་ལ་མ་གེས་དྲན་པ་ཨ་ནི་པར་རྒྱག་ན་འགྲིག་གོ་རེད་ལ་སོ། པར་དང་ཡུ་ཊུབ་རྒྱག་ན་འགྲིག་གོ་རེད་ལ་སོ། དེ་གཙུག་ལག་ཁང་། ཨ་མར་དེ་མོ་སངས་རྒྱས་བཅོམ་ལྡན་འདས། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་བཞུགས་ཁྲི་བཞུགས་ཁྲི། འདི་ཁུལ་དུ་ན་བསོད་ནམས་བསགས་ཡས་རེད། ཨ་ནི་བསོད་ནམས་བསགས་ཡས་རེད། ཨ་ནི་དེ་ལ་སྨོན་ལམ་ཡག་པོ་རྒྱབ། ཨ་མ་ཟླ་བ་རྣམས། སི་མ་ཇེ་ཆོས་ཚོགས་ལ། ཨོ་སི་མ་ཇོ་རྒྱ་པས། ཁོ་སི་མ་ཇོ་རྒྱ་ཟེར། ཨོ་མ་ཐུ། ཡ་ཅི་རེད། ད་ད་ལྟ་ང་ཚོ་ཐོག་ཁར་འགྲོ་དུས་ར། ཐོག་ཁ་ལ། ཁྱེད་རྣམ་པ་ཚོ་ད་མང་ཆེ་མཁྱེན་གྱི་རེད་ཡ། དེ་ལ། འདི་ལ་ཚོགས་སོ་སོ་རེ་ཡོད། ཨོ་ཁེ་ནི། སེང་གེ་འདི། ཆེད་དུ་སྐོར་རྒྱག་ང་ཚོ་ཡང་མང་པོ་ཡོད་མ་རེད། དེ་ཚོ་ནས་ཡོད་རུང་མ་རྒྱག་ཅིག་དབང་ཆེན་ནང་མི་ཆེད་དུ་སྐོར་རྒྱག་ཅིག And the next. ད་དེ་ལ་སབ་སི་ཀ་རའིབ་བྱེད་དོ། སབ་སི་ཀ་རའིབ་མེད་ད་ཆ་ང་ཧ་གོ་མེད། ཨོ་ཁེ། སབ་སི་ཀ་རའིབ་ནས་ག་རེ་བྱེད་པ་ནི། 是典当之类的，还是什么？不知道可以帮他。 ཨོ་ཁེ། ད་ང་ཚོ་དཀའ་ལས་ཁག་ཤོས་ལས་ལས་ཀ་དཀའ་ལས་ཁག་ཤོས་རྩམ་པ་འོ་རེད་ད། འདི་འོ་རེད་ལས་དཀའ་ལས་ཡོད་ཀྱི་ད་འདི་ཀི་ལོ་50་དང་པོ་འདུག་ར། བྱམས་པ་དེ་བྱམས་པ། བྱམས་པ་བའི། བྱམས་པ་དེ། བྱམས་པ་ལ། ད་འོ་རོ་ང་ཚོ། ངས་སོང་བ་ར་ད་ངས་སོང་བ། མ་འོངས་པ་ཞིག་མ་ཡ་ཁོ་འགྲོ་ར་པ་ཐོམ་ས་དེ་ཚོང་བ་དང་ང་ལ་སྟེར་བ་ལ། ཁྱེད་ཞིག་མ་འགྲོ་ར་ཨོ་སི་ར་འགྲོ་ར། ཁོ་འགྲོ་ན་ང་ལ་སྟེར་དུ་ལ་ཡ་ཟེར། ང་ཚོང་བ་དེ་ནང་རུ་དེ་ཚོང་བ་ཨེ་འདི་རོ་ཡ། ཉེ་མ་ནས་བསམ་བློ་རེད། དེ་རིགས་འདྲ་བོ་དང་ཡ་ནང་རུ་བེད། དེ་ངའི་བཙུན་པ། རྐང་ཁ་ཤས་མ་སྟོན་ས་དོ། ཏན་ཏན་རེད། སྟོན་དེ་གོ་ནི་ཨེ་ཌེ་རེ་སི་དེ། ཏན་ཏན་ཏན། ཏན་ཏན་ཏན་ཏན། ཨོ་ཁེ། ད་འོར་གོ། ཁེ། ལྗིད་ཁོག་ཡོད་དུས་ཀྱི། ཀི་ལོ་50་བཏང་བར་དང་བོ་རི་གཅིག་ལ་ཀི་ལོ་50། བོ་རི་གསུམ་ཞིག་ལ་ཀི་ལོ་50་རེད། གཞན་པ་ཀི་ལོ་1་ལ་རེད་ཡ། བོ་རི་གཅིག་ལ་ཀི་ལོ་30་རེད། གཞན་པ་ཚང་མ་50་50་རེད། ཨོ་ཁེ་དེར་བས། ཤོ། ཨོ་ཁེ་ད་ད་ང་ཚོ་དེར་སླེབས་ཡོད་རོ། རྩམ་པ་ཕ་སྐད་བཙུགས་སྐད་ཚང་མ་བྱེད་ས་ཡང་རོ། ད་རྩིས་རྒྱག་བ་ར་རྩིས་རྒྱག་ས་ཚང་མ་བྱེད་ས་ཡང་རོ། ཨ་ནི་ད་དེ་ལ་རང་ཚོ་འདི་སྟོན་ཐུབ་ང་ཚོ། ཁོ་གི་ཚོང་ཁང་གི་གཙུག་ལག་ཁང་གི་གེ་ཊི་ཡོད་ར། གཙུག་ལག་ཁང་གི་གེ་ཊི་གི་འགྲམ་ལ་བོད་པ་ཁྲོམ་ས་ཞིག་འདུག་འོ་དེ་ནང་འཛུལ་ཡོད། འོ་དེ་ནང་ལ་ཇ་འཐུང་ས་ཞིག་འདུག་ར། ཁོ་རང་གི་དེ་ཤོད་ལ་སིན་དེ་སླེབས་ཡིན་པ། དེ་སླེབས་ཨ་ནི་ཇ་མངར་མོ་ལྔ་ཡིན། ཇ་མངར་མོ་བཞི། No smoking. ཨ་ནི་གཞན་པ་བོད་པ་ཁྲོམ་ས་དེ་འོ་ད་ངས་དེ། དེ་བོད་པ་ཁྲོམ་ས་རེད་ཡ། ང་ཚོ་རྡ་རམ་ས་ལ་གྱི་བོད་པ་ཁྲོམ་ས། ཕར་ལ་རྒྱབ་རྒྱབ་ལ་ལམ་ཁ་ཟེར་འདུག་ད་ནི་ཚོང་ཁང་ར་མི་འདུག་ད་ལྟ་གནས་སྐབས་རིང་ང་བསྡད་འདུག་ཚང་མ། བསྡད། བོད་པ་ཁྲོམ་སར་ཟེར་ཏེ། ཡག་རོ། ཤོལ་དང་ཨེ་འདྲ་མང་པོ་བཙོང་འདུག་ར། ཨོ་ཁེ། ཡ་ཡ། ད་དེ་རང་ཚོ་སྟོན་ཡ་གལ་ཆེན་པོ་མཐོང་སོང་། ཡ་ཡ། ཨོ་ཁེ། ཨོ་ཁེ། ད་ད་ལྟ་ང་ཚོ་ད་དེ་རིང་གི་ལས་ཀ་ཚང་མ་ཚར། ལས་ཀ་གྲུབ་སོང་ར། ཨ་ནི་རྩམ་པ་སྐྱེལ་བྱས་རང་ཚོ་ལ་དགོན་པ་སྟོན་ཡིན། དགོན་པ་མཇལ་ཁ་དགོན་པ་མཇལ་བཅུག་ཡིན་ར། ཨ་ནི་ཏིས་ཏིས་ཨེགས་པི་ལོར་བྱས་དུས་རང་ཚོ་ཏིས་ཏིས་བྱས་ཡིན་ར། ཨ་ནི་ཁོ་རང་ད་དེ་རིང་གི་ཉིན་མོ་དེ་ཡོང་གི་འདུག་ཁོ་ཅིག་ཕར་སི་ཊི་པེ་མེན་ཊི་ག་ཅིག་ད་ང་ཚོ་ཇ་དང་ཞོགས་ལ་དེ་ཁ་ལོ་རེད། ལན་ཆི་པར་ཊི་བཏང་བ་ལ་ས། ལན་ཆི་ཉིན་གུང་ཁ་ལག་དེ་བཏང་བ་ལ་སོགས་ཅིག་ང་ཚོ་དེ་ལ་སླེབས། ཨ་ནི་ཁ་ལག་མཉམ་དུ་ཟ་ཡིན། ཉིན་གུང་ཁ་ལག་མ་རྐྱང་མ་ཟ་ཡིན་ར། ཁ་ལག་རང་ཚོ་ལ་ངས་ལ་ཟ་ཡིན། གོང་ཚད་བཏང་མ་ཏག་ཏག་ཏག་འདུག་ར། ཨ་ནི་མཉམ་དུ་ད་དངོས་གནས་ན་ང་ད་ལྟ་དེ་སྒོར་གཞས་ལ་འགྲོ་སོང་། སྒོར་གཞས་དེ་བི་ཌིའོ་བཟོས་ན་རེད། སྒོར་གཞས་དཔེ་མི་སྲིད་རིང་པོ་ཆགས་ཚར་ཡ་བི་ཌིའོ་དེ། ཨ་ནི་ད་ལྟ་ང་བརྙན་ཐུང་དེ་ང་དེ་རང་མཚམས་བཞག་ཡ་ར། འདི་བི་ལོག་དེ། ཨ་ནི་ད་ལྟ་ཡང་འགོ་ནས་གསར་པ་ངས་དེ་བྱས་ལ་ངས་འགོ་བཙུགས་གོ། ཨ་ནི་ཕལ་ཆེར་འདི་བི་ཌིའོ་ཁོ་རང་ལ་ཡང་ངས་དུས་ཚོད་ལྟ་ར་སྐར་མ་15་20་འགྲོ་ཡིན་པ་འདྲ་བོ་འདུག་བྱས་ནས་མང་པོ་བཟོས་ན་ཡག་པོ་མི་འདུག་བོར་ཚར་འགྲོ་རེད་འདི་གང་ལ། ཨ་ནི་ཁ་ཆེ་ལྟ་ཡ་ར་མི་འདུག་ཨ་ནི་ད་ལྟ་བརྙན་ཐུང་འདི་དེ་རང་མཚམས་བཞག་ཡ་ར། ཨ་ནི་ད་ང་སྒོར་གཞས་ཀྱི་བི་ཌིའོ་འདི་ད་འོ་དེ་མ་འགོ་བཙུགས་གོ། རང་ཚོ་ནེག་སི་ཊི་བི་ཌིའོ་ཐུག་ཡོང་།